游客。 ཡུལ་སྐོར་བ། 青稞。 ནས། 玉米。 玉米 ཟེར་ན་མ་རྨོས་པའི་ལོ་ཏོག། པ་ན་རོ་པོ་བཏགས་སྤོ་གཅིག་བྲིས་ཤོག། བོད་སྐད་བོད་ཡིག་བོད་རིགས། 茶馆。 ཇ་ཁང་། 粮食。 འབྲུ་རིགས། རྐང་རྗེས། རྐང་རྗེས། ཨོ། ཞབས་རྗེས། རྐང་རྗེས། ཨོ་ད་ག་རེད། སོ། སེམས། པཎ་ཆེན་རིན་པོ་ཆེ་མཆོག་གིས་གསུངས་པ་ནང་བཞིན་རེད། ཁྱེད་ཚོ་དད་པ་ཡོད་མདོག་གིས་ངའི་པར་ལྷ་ཁང་དང་མཆོད་ཁང་ལ་སོགས་ལ་བཞག་ནས་སྡུག་པོ་འདོགས་པ་ལས། ངའི་ཁ་ཉོན་ལ་བོད་ཡིག་སྦྱོང་། ངའི་ཚིག་ཚིག་དེ་བོད་སྐད་ཤོད། ཁ་ནས་ཚིག་ཚིག་མེད་པའི་དད་པ་དེ་འདྲ་ང་ལ་མི་དགོས་ཟེར་ཏེ་གསུངས་བཞག་ཡོད་རེད། དེ་ག་ནང་བཞིན་རེད། ང་ཚོ་ཚང་མ་ལོག་གི་ལྷག་པར་དུ་ད་དེ་རིང་ཁ་སང་ལ་ཆ་བཞག་སོང་ན། རང་རིགས་ཀྱི་ཕ་སྐད་མ་ཡིག་འདི་ཉམ་ཐག་གི་བོད་མི་གཅིག་ལ་ནད་ངན་པ་སྐྱོབ་ཐབས་མེད་པའི་ནད་ངན་པ་ཕོག་པ་ལྟ་བུ་ཞིག་གི་དུས་སྐབས་འདི་འདྲ་ཞིག་ལ། ང་ཚོ་ཚང་མ་ལོག་ངའི་ཆོས་ལུགས་ངའི་བླ་མ་ཟེར་ཏེ་དབྱེ་བ་མ་ཕྱེ་བར། ང་ཚོ་དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟའི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། བོད་ཆོལ་གསུམ་ཆ་ཚང་ལོག་ལ་ཕ་སྐད་མ་ཡིག་འདི་གི་བདག་འཛིན་པ་རེད། བདག་པོ་པ་རེད། དངོས་གནས་དྲང་གནས་ཟེར་ཏེ་ཚང་མ་ལོག་གི་ཁ་ཚ་འུར་སྒོ་ནས་བོད་ཡིག་ཐོག་ནས་འབད་འབུངས་བྱ་རོགས་ཟེར་ཡ་ཡིན། བོད་སྐད་དེ་ཤེས་ཀྱི་རེད་ད། བོད་ཡིག་དེ་སྦྱོང་གི་རེད་ད་ཟེར་ནས་ཡིན་གཅིག་མིན་གཉིས་དེ་རེད། སྐར་མ་1000་རྐྱང་རྐྱང་ཙམ་མ་ཡིན་པ་ཡིན་གཅིག་མིན་གཉིས་དེ་ལ་ལས་སློབ་སྦྱོང་བཟོ་དགོས་འདུག་དྲན་གྱི་འདུག། བོད་མི་གང་ག་གིས་རང་ལ་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་མི་གཅིག་གིས་སྐད་བྱེད་ཡ་ཡོད་མ་རེད་པ། ང་ཚོའི་བོད་མི་རིགས་ཀྱི་མ་ཡིག་དེ་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་ལམ་དང་། ཁྱེད་རང་གིས་དེ་འདྲས་ད་དེ་བོད་ཡིག་གི་ཐོག་ལ་ཡ་ཐད་གཏོང་བྱེད་ཡ་ག་ལ་རྗེས་སུ་ཡི་རང་། མུ་མཐུད་ནས་ཡ་ཡག་ཐོག་ཡག་བརྩེགས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ། ད་མ་འོངས་པ་ཁྱོད་ཡིན་ཚིག་གི་བྱ་བ་སྔར་ལས་ཡངས་ཤིང་རྒྱ་ཆེ་བའི་བྱ་བ་ཡག་པོ་ཟིག་འགྲུབ་པའི་ད་ག་ཡིན་ཚིག་གི་ཐད་གཏོང་གི་ལམ་ཁ་ནས་ན་ར་ཡིན་ཚིག་གི་བྱ་བ་ཡག་པོ་ཟིག་འགྲུབ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ། ད་ག་མུ་མཐུད་དུ་ཤུགས་རྒྱག་རེ་བ་ཆེན་པོ་ཡོད་གི། ད་ག་ཁྱོད་ན་ཞིག་སྔར་གི་ཧྲ་ལ་ཤེས་ཟིག་ཞུ་དེ་ཡིན། ལགས་སོ། བཀའ་དྲིན་ཆེ། ད་ག་བྱ་བ་ཡ་མཉམ་དུ་ཞུ་རྒྱུ། བཀའ་དྲིན་ཆེ། ཕ་ཡུལ་ནག་ཆུ། ཕ་ཡུལ་ནག་ཆུ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད་རེད་བ། སྦྱང་མྱོང་ཡོད། ལགས་སོ། ད་ངས་ཁྱེད་རྒྱ་ཡིག་ཤེས་ཀྱི་ཡོད། རྩིག་པ་ཡིན། རྩིག་པ་ཡིན། ཡ་ད་ངས་ཁྱེད་ལ་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། འོ་རེད། 粮食 བོད་སྐད་ག་རེ་ལབ། འབྲུ་རིགས། འབྲུ་རིགས། 青稞。 ནས། ནས་རེད་བ། ཨོ་ཡ། དེ་ནས་茶 ལ་བོད་སྐད་ག་རེ་ལབ། ཇ། ཇ་རེད་བ། ཨོ་ཡ། 翻译。 སྐད་སྒྱུར་ཡིག་སྒྱུར། ཨོ་ཡ། ལགས་སོ་ལགས་སོ། ཡ་ད་དྲི་བ་རྗེས་མ་ཅིག་འདྲི་རེད། 微信群。 སྐད་འཕྲིན་ཚོགས་པ། རེད། དཔེ་མི་སྲིད་པ་ཡག་པོ་འདུག། ཁྱེད་བསམ་ཚུལ་གསུང་ཡག་ཡོད་ལ། ད་འདི་ལྟ་བུ་ཧ་ལས་པའི་གི་ཡག་པོ་ད་དངོས་གནས་དྲང་གནས་ཟེར། པཎ་ཆེན་རིན་པོ་ཆེ་མཆོག་གིས་གསུངས་པ་ནང་བཞིན་རེད། ཁྱེད་ཚོ་དད་པ་ཡོད་མདོག་གིས་ངའི་པར་ལྷ་ཁང་དང་མཆོད་ཁང་ལ་སོགས་ལ་བཞག་ནས་སྡུག་པོ་འདོགས་པ་ལས། ངའི་ཁ་ཉོན་ལ་བོད་ཡིག་སྦྱོང་། ངའི་ཚིག་ཚིག་དེ་བོད་སྐད་ཤོད། ཁ་ནས་ཚིག་ཚིག་མེད་པའི་དད་པ་དེ་འདྲ་ང་ལ་མི་དགོས་ཟེར་ཏེ་གསུངས་བཞག་ཡོད་རེད། དེ་ག་ནང་བཞིན་རེད། ང་ཚོ་ཚང་མ་ལོག་གི་ལྷག་པར་དུ་ད་དེ་རིང་ཁ་སང་ལ་ཆ་བཞག་སོང་ན། རང་རིགས་ཀྱི་ཕ་སྐད་མ་ཡིག་འདི་ཉམ་ཐག་གི་བོད་མི་གཅིག་ལ་ནད་ངན་པ་སྐྱོབ་ཐབས་མེད་པའི་ནད་ངན་པ་ཕོག་པ་ལྟ་བུ་ཞིག་གི་དུས་སྐབས་འདི་འདྲ་ཞིག་ལ། ང་ཚོ་ཚང་མ་ལོག་ངའི་ཆོས་ལུགས་ངའི་བླ་མ་ཟེར་ཏེ་དབྱེ་བ་མ་ཕྱེ་བར། ང་ཚོ་དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྨད་རྟའི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། བོད་ཆོལ་གསུམ་ཆ་ཚང་ལོག་ལ་ཕ་སྐད་མ་ཡིག་འདི་གི་བདག་འཛིན་པ་རེད། བདག་པོ་པ་རེད། དངོས་གནས་དྲང་གནས་ཟེར་ཏེ་ཚང་མ་ལོག་གི་ཁ་ཚ་འུར་སྒོ་ནས་བོད་ཡིག་ཐོག་ནས་འབད་འབུངས་བྱ་རོགས་ཟེར་ཡ་ཡིན། ཁ་ལས་ལུང་ད་ལྟར། དངོས་གནས་དྲང་གནས་ཁྱེད་གསུངས་པ་དེ་ལག་ལེན་ཐོག་ཏུ་ཡོད་རེད། ག་རེ་རེད་ད། གོས་ཡང་ཅིག་གཙང་མ་བྱུང་འདུག། བོད་ལྭ་གཙང་མ་བྱུང་འདུག། ཁ་ནས་ཡང་བཤད་བསྡད་པ་དེ་ཚོ་ག་རེ་རེད་ད། གོ་རིམ་ཡག་པོ་ཡོད་རེད་བ། དྲང་མོ་བཤད་ན། ཡུལ་སྲོལ་གོམས་གཤིས་རེད། ཨ་ནི་ཅིག་ང་ཚོ་བོད་རིགས་ཡིན་ན་ཡང་ཅིག་གཟུགས་པོ་གི་ཅིག་ལུས་ལ་གྱོན་ཡག་དེ་ཡང་མི་འདྲ་བ་ཡོད་རེད་བ། དངོས་གནས་དཔེ་མི་སྲིད་པ་ཡག་པོ་འདུག་རྒན། བཀའ་དྲིན་ཆེ་རེད། ཡ་དེ་ནས་རྗེས་མ་ཡང་མུ་མཐུད་མཇལ་རེད། ཨོ་ཡ། ཡ་ཁོང་ལ་བདུག་སྤོས་ཅིག་སྤྲོད་དགོས། ཁོ་གཉིད་ཤོར་ད། ཡ་བཀའ་དྲིན་ཆེ། ཨོ་ཡ། ཚེ་རིང་། ཨོ་ཡ། རྒྱ་ཡིག་སྐོར་ནས་དེ་ཐ་སྙད་འདྲ། རྒྱ་ཡིག་མ་ཤེས་ན་གནད་འགག་ཡོད་མ་རེད། ཡོད་ཡོད་ཡོད། ཨོ་གཅིག་པ་རེད། ལགས་སོ་ལགས་སོ། ཞོགས་པ་ཡར་ལངས་དུས་ཆེས་ཐོག་མ་ག་རེ་བཟོ་དགོས་རེད། ཞོགས་པ་ཡར་ལངས་དུས་ཆེས་ཐོག་མ། ཨོ། ཞོགས་པ་ཡར་ལངས་དུས་ཆེས་ཐོག་མ་ཉལ་ཁུང་ལ་ཡར་ལངས་དགོས། དེ་རེད། དེ་འདྲ་ཅིག་ལངས་འགྲོ་གི་རེད། དེ་མ་རེད་ལ། གཞན་དག་ཅིག་རེད། ཞོགས་པ་ཡར་ལངས་དུས་ཆེས་ཐོག་མ་ཨེ། ཞོགས་པ་ཡར་ལངས་དུས་ཆེས་ཐོག་མ། གཉིད་ལས་སད་མ་ཐག་ད་ག་འདྲ་བཟོ་དགོས། མིག་ཕུར་ཙི་ཕུར་ཙི་ཞིག་ཡར་དགྱེ་དགྱེ་བྱེད། མིག་ཕུར་སུ་ཕུར་ས་རེད་བ། ཨོ་ཡ། དེ་ལ་འདྲ་ཆགས་པོ་ཟེར་དངོས་གནས་དྲང་གནས། ཁྱེད་རྣམ་པ་ཚོས་ཟེར་ན་དེ་འདྲ་རེད། ཨོ་ཡ། ད་བ་དེ་ཡིན་པ་འདྲ་རེད། ལགས་སོ། ལགས་སོ། དེ་མིག་ལྟ་དགོས་རེད་བ། ཞོགས་པ་ཡར་སྔ་མོ་ལངས་ཡོང་དུས་ཁྱེད་ཐོག་མ་མིག་ལྟ་དགོས་རེད་བ། མིག་མ་བལྟས་ན་དེ་ནས་གནས་ཀྱི་ཡོད་མ་རེད་བ། ཨ་རེད་ལ། འདྲ་བོ་རེད། ཨ་ལགས་སོ། ཡ་དེ་ནས་མི་ཚེའི་ནང་ལོགས་ནས་མར་འཐེན་ཡ་མེད་པ་དེ་ག་རེ་རེད། མི་ཚེའི་ནང་ལོགས་ནས་མར་འཐེན་ཡ་མེད་པ་དེ་ང་ཚོ་གི་ལོ་གྲངས་དེ་རེད། ཆེ་རུ་ཆེ་རུ་འགྲོ་གི་རེད། ད་དངོས་གནས་དྲང་གནས་གང་ལ་དཔེ་མི་སྲིད་པ་ཡག་པོ་འདུག་ངས་དྲི་བ་དྲི་ཤེས་གི་མི་འདུག་ཟེར། ཡ། དེ་ནས་ངས་འདི་ཐ་སྙད་སྐོར་ནས་ཅིག་འདྲི་ཡོང་རེད། 医院། སྨན་ཁང་། སྨན་ཁང་རེད་བ། ཨོ་ཡ། དེ་ནས་学院། སློབ་གླིང་། སློབ་གླིང་རེད་བ། 银行། དངུལ་ཁང་། དངུལ་ཁང་། 话筒། སྐད་སྦུག་卡། བྱང་བུ། ཡ་ཡ། དཔེ་མི་སྲིད་པ་ཡག་པོ་འདུག 翻译། སྐད་སྒྱུར། སྐད་སྒྱུར་རེད་བ། 挤牛奶། འོ་མ་བཞོས་པ། འོ་མ་བཞོས་པ་རེད་བ། ཨོ་ཡ། 牧民། འབྲོག་པ། 帐篷། 帐篷ཟེར་ན་གུར། ཡ་ད་མང་པོ་ཅིག་བྲིས་ཤག་དངོས་གནས་དྲང་གནས་རྒན་ཁོང་ལ་དཔེ་མི་སྲིད་པ་ཡག་པོ་འདུག་བཀའ་དྲིན་ཆེ། དངོས་གནས་དྲང་གནས་བསམ་ཚུལ་གསུང་ཡག་ཡོད་ལ། བསམ་ཚུལ་གསུང་འདྲ་ཟེར་ནས་ད། ཁྱེད་རང་གིས་ད་ག་འདྲས་ཟེར་དགོས། ཐད་གཏོང་དེ་ལ་ནམ་རྒྱུན་ལས་སླེབས་ཙི་སླེབས་ཙི་དེ་རྒྱུས་མངའ་སོང་འདྲ་ཡོད། ལགས་སོ། ནམ་རྒྱུན་ཁ་པར་དེ་འདྲས་དགོང་དག་སོང་འདྲ་དེ་འདྲས་ཁ་པར་བལྟས་ཡོང་དུས་ཁྱེད་རང་གི་ཐད་གཏོང་དེའི་ནང་འཛུལ་ཡག་སོང་འདྲ་ཅིག་དགའ་པོ་ཞིག་ཡོད། ལགས་སོ། རྒྱུ་མཚན་ག་རེ་ཟེར་ན་ད་ཁྱེད་རང་གི་ཐད་གཏོང་དེ་བྱས་ཡོང་བའི་ནང་ལ་ད་ང་ཚོའི་ཅིག་སེམས་ལ་ཅིག་བ་སྤུ་འདྲ་ཅིག་ཨ་ནི་ང་ཚོའི་ཕ་སྐད་མ་ཡིག་གི་ཐོག་ནས་དེ་འདྲས་ཅིག་བྱས་ཡོང་དུས་ཅིག་སེམས་ཐག་ཉེ་པོ་འདྲ་ཅིག་ཆགས་འགྲོ་གི་འདུག་ང་ཚོ་ཆ་ཚང་ཅིག་མི་རིགས་གཅིག་སོང་འདྲ་རེད་བ། ཨ་ནི་དེ་འདྲས་ཀྱི་གཞན་མ་གཏོགས་ང་རང་ཚོ་ཐད་གཏོང་བྱེད་མཁན་མང་ཆེ་བ་ད་ལྟ་ད་དྲ་རྒྱའི་ཡིན་ནའི་རེད། མང་ཆེ་བ་ཅིག་དེ་དྲ་རྒྱའི་ཐོག་ལ་སྐད་ཆ་བཤད་ཡོང་དུས་ཡང་རྒྱ་སྐད་དང་དེ་འདྲའི་ལམ་ནས་ཁོང་ཚོ་ཅིག་དྲི་བ་དྲིས་ལན་བཀོད་ཡ་དང་དེ་འདྲའི་ཆ་ཚང་རེད་འདུག་ཡང་ཀྱང་ཁྱེད་རང་གིས་འདི་ཡང་ཚོར་བ་མི་གཅིག་པ་སོང་འདྲ་དེ་འདྲ་ཅིག་སྟེར་ཡོང་གི་འདུག་ཁོ་ཅིག་བོད་སྐད་ལམ་ནས་ང་རང་ཚོ་ལ་ཡང་ཅིག་སྤུན་ཟླ་ཚོ་ལ་དེ་འདྲའི་ཅིག་དྲི་བ་དྲིས་ལན་བཀོད་ཡ་དང་། ད་དྲི་བ་དྲིས་ལན་འདི་གས་ཡང་ཅིག་ང་ཚོའི་འཚོ་བ་དང་ཅིག་ཐག་ཉེ་བ། ད་ག་ནང་བཞིན་ཅིག་འདི་གས་ཅིག་རྨང་གཞི་གི་ཤེས་བྱ་སོང་འདྲ་བཀོད་ཡོང་དུས་ཨ་ནི་ཅིག་བློ་ལ་བབ་པོ་དང་ཨ་ནི་ཁྱེད་རང་ལ་རྗེས་སུ་ཡི་རང་ཞུ་ཡ་དེ་འདྲ་ཡིན་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ལགས་སོ། ཡ་དངོས་གནས་དྲང་གནས་དཔེ་ཡག་པོ་གསུངས་སོང་། བཀའ་དྲིན་ཆེ། ལགས་སོ། མཉམ་དུ་ཤུགས་རྒྱག་རེད། ལགས་སོ། ཁྱེད་རང་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཨོ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད། སྦྱང་མྱོང་ཡོད་ཟེར། ད་ཁོང་ལས་རིག་གནས་ཡག་པོ་ཡོད་ས་རེད། དངོས་གནས་ཡོད་ས་རེད། ཞེ་ཚིག་ཟེར་ན་ཧ་གོ་གི་ཡོད་ལ། ཞེ་ཚིག་ཞེ་ཚིག་ཞེ་ཚིག་ཟེར་ན་ཧ་གོ་གི་རེད་བ། གུས་ས། ཨོ། གུས་ཞབས་པའི་ཚིག་རེད་བ། ཨོ། ཧ་གོ་གི་ཡོད་རེད་བ། ཉེ་ཆར། ཨོ་ཡ། མགོ་ཞེ་ཚིག་ག་རེ་རེད། མགོ་ཡིན། མགོ། དབུ། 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 འོ་ད་ག་རེད། མིག་མིག་སྤྱན། སྤྱན་རེད་བ། སྣ། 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 སོ་ཟེར་ན་ཚེམས་ཟེར་ན་སྣ་ཟེར་ན་ཆི་ཟེར་ན། སྣ་ཟེར་ན་ཤིང་། ཨོ་ཤིང་རེད་ལ། ཨམ་ཅོག་ཟེར་ན་རྣ་ཅོག་རེད་བ། དེ་ལ་བོད་སྐད་ག་རེ་ལབ་རེད། ཨམ་ཅོག་ཟེར་ན་ཨ་ལོ་སོང་དུ། ཁིར་ཤི་ན་དུ་མི་ཞིག་གི། ཨམ་ཅོག་ཟེར་ན་འདི་རྣ་ཅོག་རྣ་ལ་སྙིང་ཟེར་གི་རེད་བ། སྙིང་། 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 ས་ཉ་བཏགས་སྙ་ནི་སྙིང་རེད་བ། ས་ཉ་བཏགས་སྙ་ན་བཞག་སྙན། སྙན། ཨོ་སྙན་རེད། ཨོ་ཡ། བཀའ་དྲིན་ཆེ། ཡང་མུ་མཐུད་ནས་འདྲི་རེད་ལ། ཡ། ཚིག་གྲོགས་ཟེར་ན་ཧ་གོ་གི་ཡོད། ཁོང་ཚིག་གྲོགས་ཁ་ཤས་ཅིག་སྒྲིག་གི་རེད། ཡ། ཚིག་གྲོགས་ངས་ཚོད་ལྟ་ཟིག་ད། ཨོ་ལགས་སོ། ཡ་ཚིག་གྲོགས་ལ་ག་འདྲ་སྒྲིག་དགོས་ཟེར་ན། ཡ་བ་ན་རོ་བོ་ད་བོད། བོད་དུ། དེ་ཚིག་རིང་བོ་ཡིན་ད་ཚིག་ཆུང་ཆུང་ཡིན། བོད་སྐད། མ་རེད། བོད་སྐད་རེད་བ། ཚིག་གྲོགས་གཉིས་གཉིས་པོ་རེད། ཚིག་གཉིས་ཅན་པོ། ཨོ་ཚིག་གཉིས་ཅན་པོ། བོད་པ། བོད་སྐད། ཨོ། བོད་ཡིག་ཨོ། བོད་ལྭ། ཨོ། ད་འདྲ་བྱུང་གསུམ་མ་གཏོགས་དགོས་ཀྱི་མ་རེད། ད་མང་པོ་ཅིག་སླེབས་སོང་བ། དངོས་གནས་དྲང་གནས་བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ཡ་དེ་ནས་ཀ་ང་ས་གངས། གངས། གངས་རི། ཨོ། གངས་ཅན་པ། ཨོ་ཡི་གེ་གསུམ་རེད། ཨ་ལ། གངས་ཅན་པ་ཟེར་དེ་ཡི་གེ་གསུམ་རེད། གསུམ་རེད། གངས་རི། ཨོ། གངས་རི་གངས་དཀར་ཟེར་ན་ཆོག་ཟིན། གངས་དཀར་ཟེར་ན་འགྲིག་གི་རེད། འགྲིག་ནི་རེད། གངས་རི་གངས་དཀར། གངས་ཅན། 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 གངས་ཅན་ཟེར་ན་འགྲིག་གི་རེད། ཡ་བཀའ་དྲིན་ཆེ། ཡ་དེ་ནས་གླུ་ལེན་ཤེས། གླུ་ལེན་ཤེས་ལ། གླུ་ལེན་ཟ་ལེན་ཤེས་ད། ཡ་ཁྱེད་ལ་འདི་ཚིག་གདབ་དགོས་གི་རེད། ད། སྒྲ་རྐྱང་ཟིག་དགོས་ནི་རེད་འོ། ཨོ་སྒྲ་རྐྱང་དགོས་ནི་རེད་ཟེར། ཡ་ཡ། སྒྲ་རྐྱང་། ཡ་ཤ་ཉེ། ཁྱོད་ཡིན་ཁྱོད། སྒྲ་སྒམ་ཅིག་གྲ་སྒྲིག་བྱེད། ང་ཚོ་གི་སྒྲ་སྒམ་དེ་མ་ཆེ་ན་ང་ཚོ་གཞས་པ་གི་གཞས་གཏོང་དགོས་ཟེར་གོ། གཞས་པ་ཡི་ངོ་ཚ་ཡོད་མ་རེད་བ། ཡག་པོ་ཡོད་རེད་དངོས་གནས་ཡོད་རེད། ཀེ་བོ་ཀེ་བོ་འདི་ཕལ་ཆེར་བཟོ་ཆོག་གི་རེད། དེ་ཁྱོད་ཁ་པར་རེད། དེ་ངའི་ཁ་པར་མ་རེད། དེ་ངའི་རོགས་པ་རེད། ཨོ། ཡ་དེ་ག་ལེ་ག་ལེ་ཆེ་ཤོག་ཁྱོད་འདི་དེ་ལ་ཡང་དེ་ཡོད། 你可以，ཁྱོད་ལེན་ད། ཁྱོད་ལེན་ད། མ་རེད་མ་རེད། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་གནང་རོགས་བྱེད་རེད། རྗེས་མ་ཡང་མ་ཉན་ན་དཀའ་ལས་ཁག་པོ་ཡོང་གི་རེད་བ། ག་ལེ་བྱེད། ཡ། ད་ལེན་དང་། ཨོ་ཡ། ད་ལེན་དང་ད་ཁྱེད་ནི། ཨ་ལ། ད་ལེན་ནི་ད། ཨོ་ཡ། གྲ་སྒྲིག་ཚར་སོང་གི་རེད་བ། ཕལ་ཆེར་ཡིན་ས་གོ། ཡ། ཁོང་གྲ་སྒྲིག་ཚར་སོང་ཟེར། ཡ་དགའ་བསུ་ཡིན་གོ། ཡ་དགའ་བསུ་ཅིག་གནང་རོགས་བྱེད། ཨོ་ཡ་བཀའ་དྲིན་ཆེ། ཡ། བཀའ་དྲིན་ཆེ་ད། གསུམ་གཉིས་གཅིག་ཡ། མ་ཅི་བུ་མོ་གི་སུ་མ་ཤ་འདྲ། མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། བུ་ཆུང་ཉི་ས་རེད། མ་ཅི་བུ་མོ་གི་སུ་མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། བུ་ཆུང་ཉི་ས་རེད། མ་ཅི་བུ་མོ་གི་སུ་མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། བུ་ཆུང་འཁོར་ས་རེད། མ་ཅི་བུ་མོ་གི་སུ་མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། བུ་ཆུང་ཉི་ས་རེད། མ་ཅི་བུ་མོ་གི་སུ་མ་ཤ་འདྲ། བུ་མོ་གི་ང་ཉ་མོ་རེད། བུ་ཆུང་འཁོར་ས་རེད། མ་ཅི་བུ་མོ་གི་སུ་མ་ཤ་འདྲ། ཨོ་བཀའ་དྲིན་ཆེ། ཡ། ཐལ་མོ་གཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཆ་ཚང་ལོ། ཡང་བསྐྱར་ཟེར། ད་ཡང་བསྐྱར་ཟེར་ནས་ཡང་མང་པོ་ཅིག་རྒྱག་འདུག་འདུག་ཟེར། ཡང་བསྐྱར་ཟེར་ཟེར། ཡང་བསྐྱར། ཡང་བསྐྱར། ཡང་བསྐྱར་ད་སེམས་ལྷོད་ལྷོད་བྱེད་ཨ་རེ། ངོ་ཚ་ཡ་མི་འདུག་བ། ད་གང་ལྟར། འདི་ཟ་ཐེའུ་ཝན་མ་རོ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ལན་ཡང་གཡུང་གཙང་ཡོད་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་ཁ་ཤས་གོ་གི་མི་འདུག་བ། ང་ཚོ་ནམ་རྒྱུན་ད་མཉམ་དུ་སློབ་སྦྱོང་བཟོ་འགྲོ་གི་རེད་བ། ཁ་ཤས་གོ་གི་མ་རེད། དེ་ཡིན་དུས། ད་བོད་སྐད་ལབ་ཐ་ན་དངོས་གནས་དྲང་གནས་ནམ་རྒྱུན་འཚོ་བའི་ཁྲོད་ནས་ཡག་པོ་ཡོད་རེད་བ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་གནང་རོགས་གྱིས། དེ་ནས་བཅའ་རིམ་དང་པོ་གཉིས་པ་གསུམ་པ་ལ་ཡང་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། བཅའ་རིམ་དང་པོ་གཉིས་པ་གསུམ་པ་ལ་ཡང་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་གནང་རོགས་གྱིས། བཀའ་དྲིན་ཆེ། ཁོང་རྣམ་པ། རེད་རེད་ཡ། ངི་ཆོ་ཟེར་ཡ། རང་གི་སེམས་ན་ཡོད་པའི་བུ་ཆུང་ལགས། བུ་མོ་ང་ཡི་སེམས་པ་ཁྱོད་ལ་འཁོར་སོང་ཧེ། ཁྱེད་ལ་དགའ་བའི་བུ་མོ་ང་ཡི། རེད་རེད། བརྩེ་བའི་གླུ་དབྱངས་སྙན་མོ་འདི་ཁྱེད་ལ་ལེན་འགྲོ། བཀའ་དྲིན་ཆེ། རེད་ནི་རེད། ཧོ། དགའ་བསུ་གནང་རོགས་གྱིས། བཀའ་དྲིན་ཆེ། དངོས་གནས་དྲང་གནས་བཀའ་དྲིན་ཆེ། ཡག་པོ་བླངས་སོང་ཨ་རེད། ཡ། ཡང་བསྐྱར་ཟེར། ཡང་བསྐྱར་ད་ལེན་ཡིན་གོ། ཁོང་རྣམ་པ་ཚོ་མང་པོ་ཅིག་ཡང་བསྐྱར་ཡང་བསྐྱར་ཡིན། ཡང་ཡང་བསྐྱར་ཟེར་གི་འདུག་ད། ཡང་ནི། ཀོ་མེ་སི། ཡག་པ། 谢谢། བཀའ་དྲིན་ཆེ་ཚང་མ། ད་ཆི་ལེན་དགོས་ས་གོ། ད་མང་པོ་ཅིག་གིས་ཁྱོད་མིང་ལ་ག་རེ་ཟེར་གི་ཡོད། མིང་ན་དབྱངས་ཅན་ཟེར་ནི། དབྱངས་ཅན་ལྷ་མོ་ཟེར། དྲ་མིང་དབྱངས་ཅན་ཟེར། ཨོ། དབྱངས་ཅན་ཟེར། དྲ་མིང་དབྱངས་ཅན། ཨོ། སྤྱིར་བཏང་དངོས་མིང་ལ་དབྱངས་ཅན་ལྷ་མོ་ཟེར་གི་རེད་བ། ལགས་སོ་ལགས་སོ། ཡ་ད་ཙ་ལ་ཡི་ག་སི་ཧྲ་གི་ཧྲ་གི་སི། ཁྱེད་རྣམ་པ་ཚོས་བོད་ཡིག་མང་ཙམ་བཤད་རྒྱུ་མ་དེ་འདྲ་སྤེལ་རོགས་བྱེད་རེད། ད་མང་པོ་ཅིག་གིས་བོད་ཡིག་བསླབས་སོང་། བཤད་རྒྱུ་དེ་འདྲ་མང་པོ་སྤེལ་འདུག་དངོས་གནས་ཧྲ་གི་ཧྲ་གི་ཟེར། བཀའ་དྲིན་ཆེ། ཡག་པོ་འདུག་ཟེར། བཀའ་དྲིན་ཆེ། ཡ་དེ་ནས་ད་ག་འདྲ་ལེན། ད་ཆི་ལེན་དགོས་ས་གོ། ད་ཁྱེད་ག་རེ་སྟབས་བདེ་ན་དེ་ལོངས་རེད། འདི་རྒྱ་གླུ་ལེན་ཉན་ནི་མ་རོ། རྒྱ་གླུ་ཨེ། རྒྱ་གླུ་ལེན་ནི་མ་རེད། ཨོ་ཡ། ཡ་ཡ། ཝམ་པ་རྒྱག་ག་འདུག་མ་རེད། ཐད་ཀར་བོད་གླུ་ལེན། ཨོ་ཡ་ཡ། ག་རེ་ད་ཆི་ལེན་དགོས་གོ། ངའི་བསམ་བློ་ཟིག་བཏང་། རིན་ག་རེ། ག་རེ་ཆི་ལེན་དགོས་གོ། 不好拒绝 ཟེར། ཁྲ། 心中的灵魂། འདི་ང་ན་གླུ་ཟིག་ཡོད་མ་རེད་ས། ངས་ཅིག་ད་ཨ། 月光仙女也可以。 收藏的。 ཡག་གི་སི་ཡག་གི། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆ་ཚང་ལོ་བཀའ་དྲིན་ཆེ། ཁྱེད་རྣམ་པ་ཚོས། བརྩེ་བ་ཉི་མའི་དྲོད་རེད་ལ་དུང་བ་དགའ་བའི་དཀར་རེད་ལ་ཡེ། ཨ་རོ་ལ་ཡེ། དྲིན་ཅན་ཨ་མའི་སེམས་རེད་ལ་བུ་མོ་ང་ཡི་སྐྱིད་རེད་ལ་ཡེ། བུ་མོ་ང་ཡི་སྐྱིད་རེད་ལ་ཡེ། ཨ་རོ་ལ་ཡེ། གསེར་ནག་འོ་ཆུ་འཛོམས་རེད་ལ་ཇ་ཆང་འོ་མའི་འཛོམས་རེད་ལ་ཡེ། ཨ་རོ་ལ་ཡེ། དབྱངས་ཅན་གྲུ་བཞིའི་རྒྱན་རེད་ལ་ཕ་མ་བཟང་བོ་དྲིན་རེད་ལ་ཡེ། ཕ་མ་བཟང་བོ་དྲིན་རེད་ལ་ཡེ། བཀའ་དྲིན་ཆེ། ཨོ་ཡ། ད་དངོས་གནས་དྲང་གནས་ཡག་པོ། ད་སྟབས་བདེ་ཡོད་མ་རེད། དངོས་གནས་དྲང་གནས། ག་རེ་ཟེར། ད་ཅི་ཟེར། ད་འགྲིག་རེད་ཟེར། ད་འགྲིག་རེད། ཡ་ཡ། ཡ་དེ་ནས་གསུང་ཡ་ཨེ་ཡོད། ད་ཚང་མས་བོད་ཡིག་དེ་རྒྱུན་སྐྱོང་ཡིན་རྒྱུ་ངའི་རེ་བ་ཡིན། བཀའ་དྲིན་ཆེ། དེ་མིན་མེད། ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡ་ཡང་གཞན་དག་ཅིག་ལ་འདྲི་རེད། ཁོང་དཔེ་མི་སྲིད་པ་ཡག་པོ་ཅིག་དེ་ད་ཕལ་ཆེར་སྐར་མ་ཁ་ཤས་ཅིག་འགོར་སོང་བ། དེ་ལ་བེད་སྤྱོད་གནང་ནས་ཨ་ནི་ཐད་གཏོང་ནང་ལོགས་ལ་ད་ང་རང་གི་ཞི་མི་རེད། མང་པོ་ཡོད་རེད་བ། བོད་རིགས་སྤུན་ཟླ། ཁོང་རྣམ་པ་ཚང་མ་ལོ་དངོས་གནས་དྲང་གནས་དེ་འདྲའི་གི་སྟོན་མོ་འདྲ་གཏོང་ཐབས་དེ་འདྲ་བྱས་སོང་། བཀའ་དྲིན་ཆེ་ཞུ་གི་ཡིན་རེད། བཀའ་དྲིན་ཆེ། ཡ་དེ་ཡང་རྗེས་མ་ང་ཚོ་抖音 མིང་ལ་ག་རེ་ཟེར་གི་རེད། ཟླ་དབྱངས་མིང་ལ། 拥抱的拥，青青草原的青。 ཡུང་ཆིན་ཟེར་གི་རེད་ཟེར། ཡ་ཁྱེད་རྣམ་པ། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཨོ། བཀའ་དྲིན་ཆེ། ཡ་དེ་ནི་བཀའ་དྲིན་ཆེ་རེད། བཀའ་དྲིན་ཆེ། ཡང་རྗེས་མ་སླར་ཡང་མཇལ་ཡོང་རེད། ཡ་ཡ། བཀའ་དྲིན་ཆེ། ཡང་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཡང་གཞན་དག་ཅིག་ལ་སྐད་ཆ་འདྲི་འགྲོ་རེད། ཁོང་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་བླངས་སོང་། ཡ་ཚེ་རིང་། ཡ་ཁོང་། ཁྱེད་རྣམ་པ་ཚོས་ང་ལ་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ།